ཡ་ད་དེ་རིང་སྐད་ཆ་ཐུང་ཐུང་ཞིག་ཉན་བདེ་བོ་ཞིག་ཨ་ནི་ཚིག་ཁ་ཤས་ཤིག་ཞུ་འདོད་པ་བྱུང་སོང་། ཨ་ནི་ད་སྐད་ཆ་ཞིག་མ་བཤད་བསྡད་ན་འགྲིག་གི་ར། ཡིན་ནའང་འགན་མ་འཁུར་བའི་བཟོ་འདྲ་ཞིག་ཡང་བཤད་ལིང་ཟེར་ན་ཡང་གྲོང་བ་བཤད་ཤེས་མ་ར། ཡིན་ན་ཡང་འཇིག་རྟེན་ཐོག་དཔེ་བཞག་པ། བསམ་པ་དཀར་པོའི་གི་སྐད་ཆ། ཁ་ལོག་བཙོང་མིན་གི་ཁྱད་པར་ཟེར་བ་ནང་བཞིན་གི་ཨ་ནི་སོ་སོ་ཚིག་ཁ་ཤས་ཤིག་བཤད་འདོད་པ་བྱུང་སོང་། ད་དེའི་ནང་ལ་ག་རེ་བཤད་འདོད་པ་བྱུང་ཟེར་བ་ཡིན་ན། ཐོག་མ་དེ་ལ་ཨ་ནི་ད་སོ་སོ་གི་ག་དུས་ཡིན་ན་ཨ་ནི་ཅི་ད་ག་རེ་ཟེར་གི་རེད། བོད་མིའི་སྒྲིག་འཛུགས་ནང་ཁུལ་ནང་ལ་ལས་ཀ་བྱས་ནས། ལྷག་བསམ་རྣམ་དག་གིས་ཨ་ནི་ཀྱི་བོད་སྤྱི་པའི་གི་དོན་དུ་ལས་ཀ་བྱས་བསྡད་མཁན་གི་མི་སྣ་ཁ་ཤས་ཤིག་ལ་ཨ་ནི་ག་རེ་ཟེར་གི་རེད། ད་ང་ཚོ་གུས་ཞབས་དང་བརྩི་བཀུར་བྱེད་ས་གི་ཨ་ནི་མི་སྣ་ཁ་ཤས་ཤིག་ག་དུས་ཡིན་ན་སོ་སོ་ལ། ད་དེ་ཡང་ཅིག་ཁོ་ཚོ་གི་དེ་བྱས་རེད། ལོ་30་བྱས་རེད། 40་བྱས་རེད། དེ་ཟེར་ནས་ངས་བལྟས་མེད། སོ་སོ་གི་ཅིག་ཉི་མ་ད་ག་རེ་ཟེར་གི་རེད། ཉི་མ་གི་ཉི་མ་བཤད་ནས། ཆུ་ཚོད་གི་ཆུ་ཚོད་བཤད་ནས་ཨ་ནི་ཅིག་བཀའ་སློབ་ལམ་སྟོན་གནང་ས་ལ་སོ་སོ་ཆུ་ཚོད་དང་ཉི་མ་ཚོ་ཕར་བསྡད་ནས་ཨ་ནི་སྐད་ཆ་ཉན། ཨ་ནི་བོད་སྤྱི་པའི་གི་དོན་དག་ལ་ག་རེ་བཤད་ཡ་འདུག་བོད་སྤྱི་པའི་དོན་དག་ལ་ག་རེ་བཤད་སོང་། ག་རེ་བྱས་འདུག་བསམ་ནས་ཨ་ནི་སོ་སོའི་གི་ཆ་ཚང་ད་ཅིག་ག་རེ་ཟེར་གི་རེད། རྒྱུས་ཡོད་པའི་ཐོག་ཟེར་གི་ན་འདྲ། སོ་སོའི་གི་གང་ལ་གང་འཚམ་ཞིག་ཅིག་གནད་དོན་ཤེས་པའི་ཐོག་ནས་ཨ་ནི་མི་སྣ་ཨ་ནི་ཁ་ཤས་ཤིག་གི་ཨ་ནི་གུས་ཞབས་དང་བརྩི་བཀུར་བྱེད་ས་ཡོད་པ། དེའི་ནང་ནས་ད་ལྟ་གི་སྐབས་སུ་བབས་པའི་གི་ཨ་ནི་མི་སྣ་གཉིས་ཟེར་བཞི་ཐད་གཏོང་བཟོ་བ་ཡིན་ན། ཨ་ནི་ད་ལྟ་གི་དཔལ་ལྡན་ཚོགས་གཙོ་ཟུར་པ་སྐུ་ངོ་པད་མ་འབྱུང་གནས་མཆོག་དང་། དཔལ་ལྡན་ཚོགས་གཞོན་ཟུར་པ་ཨ་ནི་ཨ་ཅག་ཡེ་ཤེས་ཕུན་ཚོགས། ཁོ་རང་རྣམ་པ་གཉིས་ཨ་ནི་ཅིག་སྐུ་ངོ་པད་མ་འབྱུང་གནས་ཡིན་ན་ཆ་བཞག་ན་ཨ་ནི་ཉིས་སྟོང་ཕལ་ཆེར་12་ལོ་ཡིན། ཨ་ནི་ང་ཚོ་སྦེང་ལོར་ལ་ཨ་ནི་མགོ་རིལ་གི་ཟབ་སྦྱོང་ཟེར་ཡ་ཞིག་ཚུགས་ནས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་མང་པོ་ཞིག་གི་ཨ་ནི་ཅིག་ཚོགས་མི་ཟེར་ན་མི་འདུག་ད་དེ་འདྲ་བཟོ་ནས་ཨ་ནི་མི་མང་པོ་ཞིག་སྦེང་ལོར་ལ་ཨ་ནི་ཕལ་ཆེར་བདུན་ཕྲག་གཅིག་ལྷག་ཙམ་ཞིག་ཨ་ནི་ཟབ་སྦྱོང་སྤྲད་པ་རེད། གོ་སྒྲིག་བཟོ་མཁན་དེ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་དེ་རེད། ད་དེ་ནང་ལ་སྐུ་མགྲོན་གཙོ་བོ་དེ་ཨ་ནི་སྐུ་ངོ་པད་མ་འབྱུང་གནས་དང་། དེ་རིང་བཀའ་ཟུར་དཔལ་འབྱོར་བཀའ་བློན་ཟུར་པ་སྐུ་ངོ་ཀརྨ་ཡེ་ཤེས་མཆོག་ཨ་ནི་ཁོ་ཚོ་གང་ག་ཕེབས་པ་རེད། ད་དེ་ནང་ལ་ཨ་ནི་ད་ང་དང་ང་འདྲ་བོ་ཁ་ཤས་ཤིག་ཡོད་རེད་མ་གཏོགས་ཨ་ནི་མང་ཆེ་དེ་ཨ་ནི་བོད་རིགས་ན་གཞོན་ཤེས་ཡོན་ཅན་ཨ་ནི་མཐོ་སློབ་འགྲོ་དང་འགྲོ་བཞིན་པ་རྐྱང་རྐྱང་གི་འདུག་སེ་བྱས་ནས། མི་མགོ་20་30་ཞིག་ཕར་ཕྱིན་འདུག་ཨ་ནི་དེ་ཁ་ལ་ད་ང་ཚོ་འདྲ་བོ་ན་ཞིག་གི་ཨ་ནི་མི་ཕལ་ཆེར་བརྒྱད་ཅུ་ཤོག་བཅུ་བཅོ་ལྔ་མེད་མེད་ཞིག་རེད། དེ་འདྲ་ཞིག་གི་མི་མགོ་40་ཡར་ལ་མར་ལ་ཞིག་སྦེང་ལོར་ལ་འདུག་སེ་བྱས་ནས་བདུན་ཕྲག་གཅིག་ལྷག་ཙམ་ཞིག་འོ་འདུག་སེ་བྱས་ཚར་རེད། དེའི་ནང་ལ་ཨ་ནི་སྐུ་ངོ་པད་མ་འབྱུང་གནས་ཕེབས་ནས་ཨ་ནི་བཀའ་སློབ་ལམ་སྟོན་འདུག་སེ་བྱས་ནས་མང་པོ་གནང་སོང་། དེ་གནང་བའི་བརྒྱུད་རིམ་ནས་གཉིས་ནས་དེ་ག་དུས་ཡིན་ན་སེམས་ལ་དྲན་པའི་ཐོག་ནས་གུས་ཞབས་བྱས་བསྡད་ས་ཞིག་མི་སྣ་ཞིག་ཆགས་བསྡད་ཡོད། དེ་འདྲ་སོང་ཙང་ད་ལྟ་ལ་དུས་སུ་ལ་ནི་ཁོ་རང་ད་ང་ཚོ་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཟེར་བའི་ནང་ཁུལ་ལ་སྟོད་མངའ་རིས་སྐོར་གསུམ་ནང་ཁུལ་ལ་ནི་ཅིག་ག་རེ་ཟེར་གི་ད། ད་ལྟ་ཨ་རི་ནིའུ་ཡོག་གི་མངའ་རིས་གི་ད་ཅིག་སྤྱི་འཐུས་ཟེར་ན་མི་འདུག་ཚོགས་པ་དེ་གིས་ནི་ཁོ་རང་ཚོ་ལ་ཆེ་བསྟོད་ཀྱི་གཟིགས་རྟོག་ཞིག་འདུག་སེ་བྱས་ནས་གྲ་སྒྲིག་བཟོ་དང་བཟོ་བཞིན་པ་ཡིན་ས་རེད། དེ་ག་ཚོད་གསལ་སྒྲོག་མཐོང་སོང་། དེ་ལ་དཔེ་ཨ་རི་ནིའུ་ཡོག་གི་ཨ་ནི་གནས་སྡོད་ཨ་ནི་མངའ་རིས་ས་གནས་མངའ་རིས་སྤྱི་མཐུན་ཚོགས་པ་ལ་ད་ཐུགས་རྗེ་ཆེ་བཀའ་དྲིན་ཆེ། ག་རེ་ཟེར་ན་སྙིང་ནས་དོན་དུ་ལྡན་པ། རྒྱུ་མཚན་དུ་ལྡན་པ། ད་ག་ཟེར་གྱི་གི་ཅིག་མི་ཁ་ཤས་ལ་ཅིག་ཕྱོགས་རིས་དང་ཞེན་ཁོག་སྒོ་ལས་བྱེད་ག་རེ་ཟེར་ང་ཚོ་གཟིགས་རྟོག་དང་ཨ་ནི་ཆེ་བསྟོད་ཕུལ་ཡོང་ཙམ་མ་རེད། ད་དེ་སྙིང་ནས་ཀྱི་དོན་དུ་ལྡན་པ་རེད། དེ་སོ་སོ་མི་ལ་སོ་སོའི་བདག་པོ་སྤྲད། སོ་སོའི་མི་ལ་སོ་སོའི་ཆེ་མཐོང་སྤྲད་དགོས་རེད་མ་གཏོགས། མི་གཞན་པའི་གི་ཆེ་མཐོང་སྤྲད་དགོས་བཟོ་ནས་སོ་སོའི་མི་དེ་སོ་སོའི་རྐང་པ་འཇོག་འཐེན་བ་ཡིན་ན། བོད་པའི་གི་བོད་པའི་རྐང་པ་ལ་འཇོག་པ་ཡིན་ན་འདྲ། ལུང་ཚན་གི་ལུང་ཚན་ལ་འཇོག་པ་ཡིན་ན་འདྲ། ཆོལ་ཁའི་ཆོལ་ཁའི་འཐེན་པ་ཡིན་ན་འདྲ། དེ་ཡག་པོ་མ་རེད། ད་དེ་སོ་སོའི་སོ་སོའི་ཡར་བཀྱག་དགོས་རེད་བ། དེ་རིང་ཉིན་ནས་གྲོང་ནས་ཟིན་ནས་སོ་སོའི་གི་རྒྱབ་སྐྱོར་གྱི་སོ་སོའི་ཕྱོགས་ནས་ཡར་ག་ཚད་གདེང་ཚོད་ཡོད། གདེང་ཐོག་བཞག་པ་ཡིན་ན་མི་གི་ལ་ད་ག་རུ་བཞག་འགྲོ་གི་རེད་བ། ཨ་ནི་དེ་འདྲ་སོང་ཙང་ཨ་ནི་དེ་ཉིན་ནས་སྐུ་ངོ་པད་མ་འབྱུང་གནས་དང་སྐུ་ངོ་ཨ་ཅག་ཡེ་ཤེས་ཕུན་ཚོགས་གཉིས་ནས་ང་ཚོ་ད་བཙན་བྱོལ་ནས་ཡོད་པའི་བོད་མི་གི་སྦ་ར་གང་བརྒྱ་ཆ་ནས་བོད་ནས་བརྒྱ་ཆ་95ཙམ་ཅིག་ཁོ་རང་གཉིས་བརྒྱ་ཆ་ནས་ད་ཅིག་ཚད་མཐོན་པོའི་སྒོ་ནས་རྒྱབ་སྐྱོར་དང་ཧ་གོ་མཁན་ཆགས་བསྡད་ཙང་། ཨ་ནི་ཁོ་རང་གཉིས་ལ་དེ་ཏོག་ཙམ་བྱས་ནས་འོས་ཤིང་འཚམས་པ་རེད་འདུག་དེ་ལ་ཨ་ནི་ཨ་རིའི་ནིའུ་ཡོག་གི་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པ་ལ་ཐུགས་རྗེ་ཆེ། ད་ང་རང་ཆབ་སྲིད་བཙོན་པ་ཞིག་ཡིན་ནས་ལོ་བཟོ་དཀའ་སྡུག་མྱོང་བའི་གི་མི་སྣ་ཞིག་ཡིན་ཙང་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཨ་ནི་གཙོ་བོ་བྱས་པའི་རྒྱུན་ལས་རྣམ་པ་རེད། ཨ་ནི་ས་གནས་མི་མང་ཚང་མ་ལ་ཐུགས་རྗེ་ཆེ། གཉིས་པ་དེ་ལ་ག་རེ་ཟེར་ན། ད་ས་གནས་དེ་ལ་གནས་པའི་ཨ་ནི་ཅིག་མངའ་རིས་ཀྱི་མི་མང་ག་འདྲ་ཞིག་ཡིན་ན་དེ་ཚོ་ཕེབས་དགོས་ཡ་དེ་ཨ་ནི་གཅིག་ཀྱང་མ་ལུས་པ་གཉིས་ཀྱང་མ་ལུས་པ་ཚང་མ་ད་རྒྱབ་སྐྱོར་ཚོ་ཕེབས་དགོས་ཡ་དེ་དང་ཨ་ནི་ཁོ་རང་ཚོ་ལ་ཅིག་དགའ་བའི་རྣམ་པ་ཏོག་ཙམ་བྱས་ནས་ཕེབས་དགོས་ཡ་དེ་གལ་ཆེན་མོ་རེད། དེ་ག་རེ་ཟེར་གི་རེད། དེ་དོན་དུ་ལྡན་པ་ཆགས་དེར་མ་གཏོགས་དེ་ཅིག་ད་ག་ཟེར་ཡང་ཕྱོགས་རིས་དྲི་ཟ་སྐད་ཆ་མ་རེད། དེ་འདྲ་སོང་ཙང་ད་ལྟ་གི་ད་ངས་གི་ད་ལྟ་འདི་ནང་བཅར་ནས་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་དང་ཚོགས་གཙོ་གཙོས་པའི་གི་རྒྱུན་ལས་རྣམ་པ་དང་། ད་ཅིག་དེ་འདྲ་སོང་མི་མང་པོ་ཞིག་ཏོག་ཙམ་བྱས་ནས་ཡང་གསལ་བཤད་ན་ཞིག་དང་འགྲེལ་བཤད་ན་ཞིག་རྒྱག་དེ་བཞིན་དུ། མི་དེ་ཚོ་ལ་ཉིན་ན་གྲོང་ནས་ཟེར་དུས། ད་ཅིག་བཤད་གཏོང་མཁན་ཟེར་ད། བཤད་གཏོང་མཁན་བྱས། བཤད་འཛུལ་བྱེད་མཁན་བྱས། གཞི་མེད་ཀྱི་བཤད་འཛུལ་རེད་ད། ད་ག་ཟེར་ཅིག་དཀྲོག་གཏམ་སྤྱི་ཚོགས་ཀྱི་དཀྲུག་ཤིང་རྒྱག་བསྡད་མཁན་མི་སྣ་ཁ་ཤས་འདུག་བ། དེ་ཚོ་གི་སྐད་ཆ་ཡང་ལན་ནས་བཙལ་ནས་དེ་ལན་རྒྱག་གི་རྩ་བ་ཉིད་ནས་ཡོད་མ་རེད། རྒྱག་ས་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ག་རེ་ཟེར་གི་རེད། དེ་ཚོ་ལ་གཟིགས་རྟོག་ཕུལ་བ་དང་ཆེ་ཐད་ག་རེ་ཕུལ་ཡ་ཡོད་ན་དེ་འོས་ཤིང་འཚམས་པ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཅིག་ག་རེ་ཟེར་གི་རེད། མི་མང་ཚང་མ་མངའ་རིས་མི་མང་མ་ཚད་ཆོལ་ཁ་གསུམ་ལ་སྙིང་ནས་དྲང་ནས་ཟེར་དུས་ད་བོད་རིགས་སྤུན་ཟླ་ག་འདྲ་ཞིག་གི་སྙིང་ནས་དྲང་ནས་བློ་གཟུ་བོར་གནས་པ། ཨ་ནི་ཡིན་ན་བོད་སྤྱི་བ་ལ་སེམས་ཁུར་དང་བོད་སྤྱི་བ་ལ་ཤ་ཞེན་ཡིན་མཁན་མི་སྣ་ག་འདྲ་ཡོད་ན་ད་དེ་གཉིས་པོ་དེ་ལ་དུས་ཚོད་བཏང་ནས་ཕེབས་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ཕེབས་རོགས་གྱིས། ཨ་ནི་དེ་ལ་ཅིག་ག་རེ་ཟེར་གི་སོ་སོའི་གི་རེ་བ་ཟེར་གི་ན་འདྲ་གི་ཟེར་ན་དེ་འདྲ་ཞིག་འདྲ་པོ་ཅིག་ཡིད་བྱུང་སོང་། དེ་རིང་ད་ཅིག་དེ་ལ་ཅིག་ག་རེ་ཟེར་གི་རེད། སེམས་ནང་གི་མཆེད་དེ་ཡོད་ཚོ་དོན་ནང་གི་སྟ་རེ་ཤ་དེ་ཡིན་མི་སྣ་ཁ་ཤས་ཀྱིས་བསྟན་དེ་རེད། དེ་ཚོ་ད་ང་ཚོ་ཕ་ཡུལ་ལ་ག་རེ་ཟེར་རེད། ད་ཤེས་ཡོན་ཟེར་ན་བོང་ཟེར་བ། ཨོ་སྐད་རྒྱག་བུ་ཟེར་སྐད་རྒྱག་དེ་ཡིན། དེ་ཚོ་ག་རེ་རྒྱག་ན་རྒྱག་རྒྱག་ཅིག་དགོས་རེད། ད་དེ་ཚོ་ཅི་བྱེད་ཡ་ཅི་ཡང་མ་དེ་ཚོ་ཁོ་རང་ཚོ་ལ་ལས་འགན་སྤྲད་བཞག་རེད་ད། རྒྱ་དམར་པོའི་གི་ལས་འགན་སྤྲད་བཞག་རེད་ཁོ་རང་ཚོ་ལ། སྔ་མ་ནས་བཤད་ཚར་བ། སྲིད་འཛིན་ཞི་ཅིན་ཕིང་ག་རེ་བྱུང་ཡིན་ཟེར་མི་དག་གིས་བཤད་དེ་ཡོད་པ། སྲིད་འཛིན་ཞི་ཅིན་ཕིང་ལ་བཀྲ་ཤིས་བདེ་ལེགས་ཟེར་ལེ་ཡིན་ཟེར་མི་དེ་ཚོ་བཤད་ཡོད་པ། འོ་དེ་འདྲ་སོང་ཙང་དེ་ཚོ་ལ་ད་ལྟ་ཡ་མ་རེད། ད་རིང་གི་དེ་ལ་ཉིན་ན་གྲོང་འོས་ཤིང་འཚམས་པ་རེད་ཟེར་ཨ་ནི་གཟིགས་རྟོག་ཕུལ་ཤོག་ཕེབས་རོགས་གྱིས། མི་མང་ཕེབས་རོགས་གྱིས། འོ་དེ་འོ་ཟེར་ན་སྐྱིད་ཆེན་འདས་པ་བྱུང་སོང་དེ་ནོ། ཨ་ནི་གཉིས་པའི་ཆ་ནས་ཡང་སྐད་ཆ་གཅིག་གོ་སོང་ཨ། བདེན་པ་ག་ཚད་ཡིན་མིན་ཅང་ཤེས་མ་སོང་། ཁ་རྩང་ཉེ་ཆར་ལ་ཨ་ནི་ཉི་ཧོང་ཕ་ལག་ལ། ཉི་ཧོང་དང་ཉི་ཧོང་ཟེར་སྐད་ཆ་ཡི་བཤད་ནས་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་གཅིག་མི་གཅིག་གིས་ཏོག་ཙམ་བྱས་ནས་བཤད་ཟེར་བ་ད། འཇར་པན་ལ་འགྲོ། ཨ་ནི་འཇར་པན་ལ་གཏམ་བཤད་བཟོ་ས་ལས་ཨ་ནི་ཉི་ཧོང་དང་ཨ་ནི་ཉི་ཧོང་གཉིས་ཀྱི་འགྲེལ་བཤད། ད་ལོག་པ་རྒྱག་བཤད་དགོས་མི་དགོས་མེད་ཁ་ནང་ལས་འདྲ་མི་འདྲ་བསྟན། ཨ་ནི་དེ་ལ་ཅིག་རྒྱབ་སྐྱོར་བཟོ་མཁན་དེ་ལ་ཉིན་ན་ག་དུས་ཡིན་ན་ཉིན་ན་གྲོང་ནས་ཟེར་དུས་ཅིག་ཨོ་ཕི་ག་རེ་ཟེར་དགོས་རེད། སྐུ་སྨད་རྒྱག་ལ་ད་ཇག་ལུང་ཟེར་བ་ཇག་པ་ཟེར་བ་ལུང་དེ་གཉིས་ཀྱི་མི་སྣ་དང་ཁ་ཤས་དང་ཁ་ཚོ་ཁ་ཤས་ད་རོ་ས་ལ་ནི་ཧེ་ཌེ་ཊི་ཟེར་གི་རོ། ད་ང་ཚོ་ཧོ་ད་ཁ་སྙིང་ད་ཕི་སྙིང་འགས་ནས་ད་ནོ་བཤད་ལ་ཟེར་ངས་གོ་སོང་ཨ། དེ་གི་ཕུ་ལ་འདྲ་མི་འདྲ་བཤད་ཨ་ནི། ད་རོ་ས་ད་བ་ལ་མི་ཁ་ཤས་བཤད་རེད་ཟེར་གི་འདུག་སྙིང་ན་ས་ཆོག་ནི་དེ་ཨ་ཡིན་མིན་ཅི་མི་ཤེས་ད། སྟོང་ཆ་བཤད་དེ་ར། ཡིན་ན། ཡིན་མི་སྲིད་པ་མ་རེད་ད་ཡང་། ཅི་སེམས་ཤུགས་ཆེ་འདུག་ལྷག་བསམ་ཡོད་འདུག་ཨ་ནི་ཉིན་ན་གྲོང་ན་ཟེར་དེ་ཞེ་དགུ་ཚང་། ཨ་ནི་ཅི་ཞིག་དེ་འདྲ་བཟོ་ཡ་མ་ཁ་ཤས་ཉིན་ན་འགྲོ་ན་ཟེར་དུས་བཤད་དགོས་མ་དགོས་མེད་ཕ་ཤས་ཀྱི་བཤད་རེད། ཨ་ནི་ཏོག་ཙམ་བྱས་ནས་ཨ་ནི་སེམས་པ་ནི་མ་བཟོད་ནས། ད་དཔེ་བསགས་ཚར་དུས་སོང་ནས་ཨ་ནི་ཅི་ནས་འགྲོ་ན་ཟེར་ཧོ་ད་ཀ་སྙིང་གས་ཆེན་མོ་དང་ཡེ་ཤེས་ཀྱི་ད། ཨོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཞིག་གོ་སོང་ཨ། ད་རོ་ས་སེ་ཡ་གོ་མ་སོང་ད་ཡང་། དེ་འདྲ་གོ་སོང་། དེ་རེད། ཡང་དེ་དང་དེ་ནང་བཞིན་གྱི་ཨ་ནི་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ག་རེ་ཟེར་གི་རེད། དམིགས་བསལ་གྱི་ཉིན་ན་གྲོང་ནས་ཟེར་དུས་བསྟན་སྲུང་ཆེན་མོ། གནས་ཤུགས་ཆེ་རྒྱ་ཆེན་པོ་དང་། ཨ་ནི་ཀྱི་ང་ཚོ་ནང་པ་ཡོངས་ཀྱི་ཨ་ནི་བསྟན་སྲུང་ད་དཔལ་ལྡན་ལྷ་མོ་རྨོག་ཟུར་རྒྱལ་མོ། ཁོ་རང་གཉིས་ལ་ཨ་ནི་ཀྱི་ཡང་ཕ་བཀའ་བཀྱོན་གཏོང་བསྡད་མཁན་མི་སྣ་ཁ་ཤས་འདུག་ཨ་རི་པ་བོ། བོད་ཀྱི་སུས་མ་མ་ནོར་གཉིས་དང་ཨ་ནི་ཉིན་ན་གྲོང་བླ་མ་དང་ཉིན་ན་གྲོང་ནས་ཟེར་དུས་དེ་ཚང་མ་ལ་མ་ཅིག་བཀའ་བཀྱོན་གཏོང་ནས་མི་དེ་འདྲ་དཀོན་མཆོག་མི་སྐད་ཆ་བསྟན་བཞིན་འདུག་དེ་ཚོ་མི་སྤྱི་ཚོགས་ནང་ཞེན་ལོག་གཙང་འདི་ད་དཀོན་མཆོག་ད་གནས་ཤུལ་ཡིན་ན་ཡིན་ཧ་ཅི་ཞུ་འཇིག་རྟེན་དྲན་པ་རོ། དཔལ་ལྡན་ལྷ་མོ་འཇིག་རྟེན་ལས་འདས་པ་ཡི་ཁོ་ག་ཚད་ས་ཞིག་གི་ཁོ་ལ་ཐོག་ཐོག་ཡོད་ན་མེད་ན་བསམ་འདི་ད། འོ་དེ་འདྲ་བཟོ་ཙང་ཨ་ནི་སྤོ་དེ་འདྲ་ཡིན་མདོག་མི་ཤེས་ཅན་དེ་མི་ཤེས། ཇོ་རིན་པོ་སུས་མ་མ་ནོར་གཉིས་ལ་ཅིག་བཀའ་བཀྱོན་གཏོང་བསྡད་གི་ད་ད་གི། ཕ་ཤེས་ཅིག་བཟོ་འདུག་འདུག་བཤད་བཞིན་གི་ད། དེ་འདྲ་སོང་ཙང་གཉིས་ནས་ཧ་རྫ་ཆུང་རེད་ད། ང་ཚོ་འཇིག་རྟེན་ཐོག་དཔེ་ཡོད་རེད། སྒོ་ཁྱི་ཁྱི་ལ་གདོང་མཇུག་ཞུས་ནས། ཐོག་ཁ་གི་བླ་མ་ཐུགས་སྤྲོ་ལེ་ཟེར་ཡོད་རེད་ད། སུས་མ་མ་ནོར་གཉིས་ཟེར། ད་ག་རེ་ཟེར་གི་རེད། ང་ཚོ་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་མ་བསྟན་ཡོད་ན་མེད་ན་དེ་རེད། ཨ་ནི་སྤྱིར་བཏང་གི་ཉིན་ན་གྲོང་ནས་ཟེར་རེད། གནས་ཤུལ་ལ་བསྟན་བསྡད་མཁན་དེ་རང་མི་སྣ་མང་པོ་ཡོད་རེད། མ་བསྟན་མཁན་ཡོད་རེད། དཔལ་ལྡན་ལྷ་མོ་ལ་མ་བསྟན་པའི་ཕ་ཤེས་ད་ཉིན་ན་གྲོང་ནས་ཟེར་དུས་ཀྱི་ནང་པ་ཡིན་ཙང་། མེད་མིག་བཟོ་ན་ཡོད་རེད་ད། དཔལ་ལྡན་རྨོག་ཟུར་རྒྱལ་མོ་རེད་མ་དེ་ལ་མ་བསྟན་པ་ཕ་ཤེས་ཡོད་མ་རེད་ད། ལོ་ཚོ་ཨ་རི་བུ་ལ་གཅིག་འདུག་ཇོ་རིན་པོ་སྤོ་མི་ཤེས་ཅན་དེ་ཡིན་དེ་གི། སུས་མ་མ་ནོར་གཉིས་ལ་བཀའ་བཀྱོན་དང་ད་ཅིག་བཟོ་ལེ་ཡིན་ད་མ་བཟོ་ན་ཁྱི་གི་ཧེ་གཉིས་ལ་བཀའ་བཀྱོན་བཏང་ལ་ཟེར་བཞིན་གི་ད། དེ་ཁར་མ་ཚད་བླ་མ་དེ་ཚོ་ལ་ཟེར་ད་བླ་མ་སེམས་ཧ་གོ་མ་ར། མི་རྫ་ཅན་འདུག་ད་ཇོ་རིན་པོ་མི་རྫ་ཅན་གྲོངས་འདུག་འོ་དེ་འདྲ་སོང་ཙང་ད་དེ་ཚོ་གཟབ་གཟབ་གྲོངས་བཟོ་དགོས་དེ་གལ་ཆུང་གྲོངས་རེད་ངོ་མ་ཐུག་ཅི་ད་དེ་ཚོ་ཁ་ཡ་བླ་མ་ཁ་ལ་ཁ་ཙེ་རེད། དེ་འདྲ་ལ་ཇོ་རིན་པོ་སོ་སོ་གི་འདས་ལོ་ཀུན་ས་མི་དེ་དང་འདས་ལོ་ཀུན་ས་གི་ཤུགས་དེ་ལ་མ་གི་ནི་མི་དེ་ཚོ་ཉིན་ན་གྲོངས་ཉི་མ་གི་ཆུ་མི་གི་བརྩི་ས་མ་རེད་ད་དེ་ཚོ། འོ་དེ་འདྲ་སོང་ཙང་ནི། འོ་དེ་མ་ཅིག་ཤེས་འདོད་པ་བྱུང་ས། དེ་འདྲ་སོང་ཙང་དེ་ཡིན་མི་དེ་སྤོ་ཡིན་དུས་སྤོ་མི་ཤེས་ཤེས་འདོད་དེ་འདྲ་ཞིག་ཕྱི་ཚོ་དྲ་ཐོག་ག་དུས་ཡིན་ན་ཤེས་འདོད་ད། འོ་དེ་འདྲ་ཡིན་དུས་ཨ་ཙག་མ་ཚུགས་སོང་ཞིག་འོ་ཐུགས་སི་རེད། དེ་རིང་ད་འདི་ནང་ལ་ཐུག་ཐུག་ཅིག་ལ་ག་རེ་ཤེས་འདོད་པ་བྱུང་ཟེར་ན། ད་ཆོལ་ཁ་གསུམ་གྱི་སྤྱི་འཐུས་ཟེར་གྱི་ཡིན་འདུག་བ། ད་དེ་དགོས་ཡ་མི་འདུག་ཟེར་གྱི་ད། གལ་སྲིད་དགོས་པ་ཡིན་ན་ལྔ་རེ་ལྔ་རེ་མི་ཟེར་དགོས་ཀྱི་མི་འདུག་ད་དེ་ཕྱི་རྒྱལ་ཡུལ་གྲུ་སྐོར་ལ་ཕར་བགོ་བཤའ་རྒྱག་དགོས་འདུག་ཕྱི་རྒྱལ་ཡུལ་གྲུ་སྐོར་ལ། རྒྱ་བལ་འབྲུག་གསུམ་ལ་གཉིས་ནས་འགྲོ་མི་མགོ་ལྔ་ཟེར་མི་ཟེར་དགོས་ཀྱི་མི་འདུག་གལ་སྲིད་དགོས་པ་ཡིན་ན། ཨ་ནི་རྒྱ་གར་ལ་གསུམ་འབྲུག་པ་ལ་གཉིས་ཟེར་འབྲུག་པ་ལ་ཕར་ཞིག་ཡ་ཡོད་མ་ར། རྒྱ་བལ་གར་ས་དེ་རྒྱ་བལ་འབྲུག་གསུམ་ལ་མི་མགོ་ལྔ། ཨ་ནི་ལྔ་དེ་གཉིས་ཀྱིས། མདོ་སྟོད་ཡིན་ནའང་ཕྱི་རྒྱལ་ཡུལ་གྲུ་སྐོར་ཅན། དབུས་གཙང་ཡིན་ནའང་ཕྱི་རྒྱལ་ཡུལ་གྲུ་སྐོར་ཅན། མདོ་སྨད་ཡིན་ནའང་ཕྱི་རྒྱལ་ཡུལ་གྲུ་སྐོར་ལས་གདམ་བཞག་ནས་ཡོད་ས་རེད་ད། ད་རྡ་རམ་ས་ལ་སྤོ་ཏང་མོ་ཏང་དེ་ཚོ་བཞི་བོ་རྒྱ་རེད་གི་འདུག་ད། འོ་དེ་ཕྱི་འདས་པ་ཅིག་བྱུང་སོང་། ད་ཆོས་ལུགས་ཀྱི་སྤྱི་འཐུས་ཟེར་ཡ་ཡིན་འདུག་ད་དེ་ངེས་པར་དུ་དགོས་གི་འདུག་དེ་ངེས་པར་དུ་དགོས་གི་འདུག་གཉིས་ནས་དེ་ཚོ་ངེས་པར་དུ་དགོས་གི་འདུག་དེ་མ་ཚད་གཉིས་ན་སྤྲོ་ན་ཟེར་དུས་ད་ལྟ་གི་ཡས་པ་དེ་ཚོ་ཨ་ནི་རོ་འཇོག་མ་འོངས་པ་ལ་ཨ་ནི་སྐྱིད་ནས་ད་དེ་ཚོ་བོད་སྤྱི་བའི་གི་དོན་དག་འགན་ཁུར་དེ་ཡིན་དང་སྐྱོང་ཆོག་ར་མི་ཟ། ད་ལྟ་ཆོལ་ཁའི་གི་དེ་ནང་ལ་ཁ་ཤས་ཡང་འདུག་ད། རྒྱལ་བ་རིན་པོ་ཆེ་ཟེར་དེ། ང་རྒྱ་བཙོང་བ་ཡིན། སོ་རུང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 ་སོང་གི་ད་ཕི། ད་གར་ཟེར་གི་རེད། བདེན་པའི་མཐའ་ཟེར་ཟེར་གི་ན་འདྲ། ད་བླ་མ་ཡོད་དོ་ཆེ་ཆུང་སུ་མེད་གི་གྲོགས་དང་འཕྲིན་ལས་ཟེར་གི་ན་འདྲ། ཁོ་ཚོ་གི་ཁུལ་ལ་ཞུས་ནས་ད་ང་རྒྱ་བཙོང་བ་ཡིན་ཟེར་ནས་ཡོད་དན་གི་འདུག་ཧོ། ཁོ་མ་ཚད་ང་ཡིན་ཟེར་ཡོད་དན་གི་འདུག་ད་དེ་འདྲ་བ་དན་གི་ར། དེ་ཚོ་ཆེ་ཆུང་སུ་མེད་གི་ད་མི་རོ་དངུལ་བཤད་རེད། ད་དེ་ཚོ་ཇོ་རིན་པོ་རེད། མི་དེ་ཚོ་འདྲ་མི་འདྲ་ཁུལ་འདུག་བཟོ་བཟོ་གཉིས་གི་ད། མ་བསྟན་རོ་བསྟན་རེ་ཡོད་དན་ཞེས་ལྷ་པ་ཟེར་གྱི་བ་ཡིན་འདུག་དེ་ནང་བཞིན་ཁོ་རང་ཚོ་དན་ཞེས་རེད་ད། ཨ་ནི་མི་ཁ་ཤས་ཀྱི་སྙིང་ན་དྲུང་ནས་ཟེར་དུས་ཤུགས་ཆེ་དང་མ་ཆེ་སེམས་པས་གི་མ་ཟད་ནས་ངས་ད་རོ་ས་དེ་ཤི་འགྲོ་གི་དེ་འདྲ་ཡིན་རྒྱུར་སོང་འདུག་ད། ཨ་ནི་ཕུ་ལན་སྙིང་ན་དྲུང་ནས་ཟེར་དུས་བཀའ་ཤོག་གི་ཟེར་གི་ར་འདྲ་དེ་ཚོ་གི་ལན་མ་ལྟ་ཁུག་ཏུ་ནས་ཤི་མཐའ་ཁོ་རང་ཚོ་གི་ཚ་བཟོ་ནས་ཡར་ལངས་ནས་ཕ་དེ་འདྲ་ལན་རྒྱག་ཉེན་དེ་འདྲ་འདུག་དེ་ཚོ་སྙིང་ན་དྲུང་ནས་ཟེར་དུས་གཟབ་གཟབ་བཟོ་དགོས་ས་རེད་མི་ཚོ། ཅིག་སྤྱི་ཚོགས་ནང་ལ་འདྲ་མི་འདྲ་བཟོ་ཉིན་དེ་ཟེར་རེད་འདུག་འོ་ཐུགས་སུ་བྱས་ནས་དེ་འདྲ་ཚིག་ཁ་ཤས་བཤད་འདོད་པ་བྱས་སོང་། ད་དེ་ཅིག་གསུངས་པ་དེ་མ་བཤད་ཡོད་ན་དེ་སེམས་པ་ལྷོད་ལྷོད་རེད། དེ་ཐད་ཅིག་གཞན་དག་ལ་ཕར་ལྟ་ཕུ་ཐུག་ཅིག་འགྲོ་བསྡད་ཀྱི་ཡོད་མ་རེད། འགྲོ་དགོས་བསྡད་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཅིག་ད་གཙོ་བོ་ནང་ལས་གཙོ་བོ་གལ་ཆེན་ནང་ལས་དེ་བཤད་དེ་ཨ་ནི་ང་ཚོ་ཨ་རི་ལ་ཨ་ནི་ཕྱི་ཟླ་10་པའི་ཏ་རིག་7་ལ་གཟིགས་རྟོག་དེ་ཨ་ནི་ཅི་བསམ་གི་དོན་འགྲུབ། གང་འགྲོ་གི་ལམ་ཡོད། ཨ་ནི་ཡིན་ན་དྲུང་ནས་ཟེར་སྐུ་ངོ་རྣམ་པ་གཉིས་ལ་ཨ་ནི་ག་རེ་ཟེར། ཁོ་རང་གཉིས་ཀྱི་ཐུགས་དགོངས་པ་ག་འདྲ་ཡིན་ན་ད་དེ་ལྷན་གྱིས་འདྲི་ནས་ཨ་ནི་ད་རེས་དེ་ལས་མིན་རུང་ད་ག་ཚད་ཟེར་ཡིན་དེ་ཚོ་ནི་མ་འོངས་པ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཟེར་དོན་དུ་ལྡན་པ་བོད་མིའི་སྒྲིག་འཛུགས་ཡིན་ནང་ལ་ཨ་ནི་ཞབས་ཕྱི་ནས་ཡོང་རྒྱུ་ཨ་ནི་འཁྲིད་ལ་ཕེབས་པའི་རེ་བ་ཡོད། ད་འོ་སྐུ་ངོ་རྣམ་པ་རེ་རྒྱ་དེ་ནོ་སུ་ད་མི་མང་མངའ་རིས་མི་མང་གི་ཤུགས་རྒྱག་ནས་ཨ་ནི་ཉིན་ནས་གྲོང་ནས་ཟེར་དུས་སྐུ་ངོ་དེ་ཚོ་མ་འོངས་པ་ལ་ཡང་སྐད་ཅོག་མགོ་སླེབས་ཀྱི་རེད་ད། དེ་མངའ་རིས་མི་མང་འགན་ཡ་རེད་ད་གཙོ་བོ། འོ་ཐུགས་སུ་ཡིན་ད། དེ་རིང་ད་འདི་ནང་ལ་སྐར་མ་ཁ་ཤས་མི་སྲིད་དུས་ཚོད་མི་འདུག་ཨ་ནི་དུས་ཚོད་ལ་དཔག་པའི་གི་དེ་འདྲ་བཟོ་ཤེས་འདས་པ་བྱུང་སོང་། ཨ་ནི་ད་འདི་བརྙན་ཐུང་འདི་ཨ་ནི་གསན་གཟིགས་གནང་མཁན་ག་འདྲ་བྱས་ན་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨོ་ཡ། དགའ་ཉེ་ཡིན་ན་འདྲ་མ་དགའ་ཉེ་ཡིན་ན་འདྲ་འདོད་ན་འདྲ་མ་འདོད་ན་འདྲ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ཨོ་དེ་འདྲ་སོང་ཙང་གཙོ་བོ་གཙོ་བོ་གལ་ཆེ་ཤོས་ནང་ལས་ཆེ་ཤོས་དེ་ཨ་ནི་ཅིག་ག་རེ་ཟེར་གི་རེད། སེམས་པ་ལྷོད་ལྷོད་བཟོ། འདྲ་མི་འདྲ་ཉན་འདྲ་མི་འདྲ་གོ་རེད། སེམས་པ་འཁྲུག་གི་རེད་ད། དེ་མ་འཁྲུག་པའི་ཐོག་ནས་སེམས་པ་ལྷོད་ལྷོད་བཟོ་སྐད་ཆ་བཤད། སེམས་པ་ལྷོད་ལྷོད་བཟོ་བལྟས་ན་སྐྱིད་པོ་ཡོད་ར། ཚེ་རིང་གི་རེད། ནད་མེད་ལེ་རེད། དེ་སྐྱིད་པོ་ཡོད་རེད། དཀོན་མཆོག་ཡོད་རེད། བྱ་བ་ལམ་འགྲོ་ཡོང་གི་རེད། ཨ་ནི་ག་དུས་ཡིན་ན་སེམས་པ་ཕུ་སུ་གཏོགས་པ་སེམས་པ་འཁྲུག་ཨ་ནི་ཉིན་ན་དྲོ་ན་ཁོང་ཁྲོ་ལངས་ཞེ་སྡང་ང་རྒྱལ་བཟོ་བ་ཡིན་ན་དེ་ཏག་ཏག་བསྡད་གི་མ་རེད། སོ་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 དཀའ་ངལ་རེད། སྙིང་ནད་རེད་ད། འོ་དེ་འདྲ་སོང་ཙང་ཨ་ནི་ད་ངའི་སྐབས་སུ་བབས་པའི་གི་གཏམ་དུས་ལ་བབས་པའི་ཆར་ཟེར་བ་ནང་བཞིན་གི་ཨ་ནི་སྐད་ཆ་གཙོ་བོ་ནང་བཞིན་བསམ་བཞིན་བཤད་བཞག་ཡོད། དེ་ཚང་མ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་གོ་བ་དང་ཨ་ནི་དེ་ཚོ་དེ་ཕན་པའི་རེ་བ་ཡོད། ཨ་ནི་མི་ཁ་ཤས་ལ་ཅིག་ཕན་གི་ཅིག་མི་ཤེས་དང་ཕན་མ་ད་ཅིག་བྱས་ཡོད་མ་རེད། དེ་བྱས་བྱས་ཡོད་མ་རེད། ངས་གནས་ཚུལ་ཅིག་བཤད་ཡོད་མ་རེད་ད། སྤྱི་ཚོགས་ནང་ལ་ཡིན་པའི་ཡུལ་ལ་ད་ཅིག་བཤད་ཡོད་རེད། དེ་མ་འོངས་པའི་དགོངས་པའི་དཔྱད་གཞི་ཡིན་ད། འོ་དོ་ཟིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བྱ་བ་ལམ་འགྲོ།